ང་ཤར་གླིང་ཀུན་འཕེལ་ཡིན། ཨ་ནི་ཕྲན་རང་ད་གཞོན་སོ་ཁ་ནས་རྒན་སྒོ་ཁར་བར་དུ་ཨ་ནི་བོད་ཕྲུག་ཁྱིམ་སྡེའི་ཚོགས་པ་རླབས་ཆེན་པོ་འདིའི་ནང་ལ་ཨ་ནི་མ་འོངས་བོད་ཀྱི་སོན་རྩ་སློབ་ཕྲུག་རྣམས་ལ་ཤེས་ཡོན་སྤྲད་ཡག་གི་ད་དགེ་རྒན་ཅིག་བྱས་པ་རེད། དགེ་རྒན་བྱས་པའི་བརྒྱུད་རིམ་ནང་ལ་ཨ་ནི་མ་འོངས་པའི་བོད་ཀྱི་སོན་རྩ་འདི་ག་འདྲ་ཞིག་དགོས་ཀྱི་ཡོད་ཟེར་ན། རྒྱལ་གཅེས་ལྷག་བསམ་ལྡན་པ། དྲང་བདེན་ལྡན་པ། ཆོལ་ཁ་དང་ཕྱོགས་ལྷུང་གི་དྲི་མ་རྩ་བ་ནས་མེད་པ། རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་དང་དབུས་བོད་མིའི་སྒྲིག་འཛུགས་ལ་ཨ་ནི་ཕྱར་གྲུ་མཉམ་འདེགས་ཞུ་མཁན་གྱི་བསམ་པ་ཡོད་པ་ཅིག་དང་། ལག་ལེན་བསྟར་ཐུབ་མཁན་འདི་འདྲའི་ཅིག་བཟོ་ཡག་ལ་ཐབས་ཤེས་བྱས་པ་ནང་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་གཞོན་སྐྱེས་ཚང་མ་ད་འདི་འདྲ་རབ་ཆགས་བསྡད་ཡོད་རེད། སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་ལ་ཨ་ནི་ཕྲན་རང་གིས་རྒྱབ་སྐྱོར་ཞུ་དགོས་ཡག་གི་རྒྱུ་མཚན་དེ་ཨ་ནི་སྐུ་ངོ་ཁོ་རང་ཡིན་ནའི་ཨ་ནི་ཅིག་གི་མི་དྲང་ཚུགས་ལྡན་པ། ཕྱོགས་རིས་རྩ་བ་ནས་མེད་པ། ལྷག་བསམ་ལྡན་པ། མི་ཞི་ཞིང་དུལ་བ་བརྗོད་པ་དེ་ཨ་ནི་འདི་འདྲས་ཡིན་པ་སོང་ཙང་ཨ་ནི་ཕྲན་རང་སྐུ་ངོ་ཁོང་རང་ལ་ཨ་ནི་རྒྱབ་སྐྱོར་ཞུ་གི་ཡོད། དཔེར་ན་སྐུ་ངོ་ཁོ་རང་ལ་ད་སྐུའི་ཡོན་ཏན་ཆ་བཞག་གི་ཡིན་ན་ཁོ་རང་མི་ལོ་ད་43ལྷག་ཙམ་ཅིག་བདེ་སྲུང་ལས་ཁུངས་རང་གི་ནང་ལ་ཨ་ནི་ཅིག་གི་མ་གི་གོ་གནས་དམའ་བ་ནས་སངས་རྒྱས་ཀྱི་དྲུང་ཆེ་བཀའ་བློན་མ་ཆགས་བར་དུ་ལོ་43རིང་ག་ལ་ཨ་ནི་ཕྱག་ལས་གནང་བ་རེད། དེ་ཕྱག་ལས་གནང་བའི་རིང་ག་ལ་གཙོ་བོ་རྒྱལ་བ་རིན་པོ་ཆེའི་སྐུའི་གི་སྲུང་བྱ་རེད། ད་ག་ནང་བཞིན་བོད་སྤྱི་པའི་གི་རྩ་དོན་རེད། ཨ་ནི་ཅིག་གི་ལས་ཁུངས་ཁོ་རང་ནང་ལ་ཆ་བཞག་ཡིན་ན་ད་བར་སྐབས་ཅིག་གང་གི་ནང་ལ་ཨ་ནི་བདེ་སྲུང་ལས་ཁུངས་ཟེར་དུས་པའི་ཚགས་ཚུད་ཤོས། སྣང་བ་སྐྱིད་ཤོས། མི་ཚང་མ་ངས་བྱེད་དགོས་ངས་བཏང་དགོས་ཟེར་མཁན་ཤ་སྟག་ཅིག་ཡོང་གི་ཡོད་རེད་བྱས་ནས་ཡོངས་གྲགས་རེད། འདི་ཨ་ནི་སྐུ་ངོ་ཁོ་རང་གི་མཛད་འཕྲིན་ཟེར་ནའི་མི་འདུག་ཐབས་ཇུས་ཟེར་ནའི་མི་འདུག་ལས་བྱེད་ལ་བྱམས་དང་སྙིང་རྗེའི་ཐོག་ནས་ལས་ཀ་དེ་ཚ་ཚ་འུར་འུར་ཐོག་ནས་སྒྲུབ་ཐུབ་པ་ཅིག་བཟོ་མཁན་དེ་འདྲའི་མི་གཤིས་ཅིག་ད་ཡོད་རེད། དེ་འདྲའི་ཡིན་པའི་ཆ་ནས་ཨ་ནི་ཁོ་རང་གི་ལས་བྱེད་ཚོ་ད་ག་ནང་བཞིན་ཡོད་རེད། གང་གི་གི་ལས་ཁུངས་ཀྱི་གཞན་དག་ཚོ་གི་ཕ་གི་དཔེ་ལྟ་ས་ར་བ་དེ་འདྲ་ཅིག་ཆགས་ཡོད་རེད། འདི་ཉི་མ་གཅིག་མ་རེད་གཉིས་མ་རེད། ལོ་བཞི་བཅུ་ཞེ་གྲངས་ཤིག་ནང་ལ་ད་དེ་འདྲ་བྱས་ནས་བཞུགས་པ་རེད། ཁོང་ཁོ་རང་གི་ཨ་ནི་མི་གཤིས་དེ་དྲང་པོ་བྱས། མི་ལ་བསྟུན་མཁས་ཆེན་པོ། ལས་ཀ་ག་རེ་ཡིན་ན་ཅིག་ཐག་ཆོད་པོ་དེ་འདྲས་ཀྱི་ཨ་ནི་གནང་མཁན་གྱི་ད་སྐུ་ངོ་གང་ཟག་ཅིག་ཆགས་བསྡད་ཡོད་རེད། ཁོ་རང་རྒྱལ་བ་རིན་པོ་ཆེ་གི་ད་དད་གུས་དང་ཨ་ནི་སེམས་ཁུར་དང་དེ་འདྲས་ཀྱི་སེམས་ཚོར་ཆེན་པོ་ཡོད་པའི་གི་ཆ་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་རེད་བཀའ་རེད་ཨ་ནི་བབ་རྡོ་ཐུར་ལ་རྒྱུག་པ་དང་གཙང་པོ་ཐུར་ལ་རྒྱུག་པ་ནང་བཞིན་གྱི་ཨ་ནི་ཁོ་རང་གི་དད་པ་གཡོ་བ་མེད་པའི་ཐོག་ནས་ཅི་གསུང་བཀའ་སྒྲུབ་ཞུ་མཁན་ཅིག་དང་ཨ་ནི་ཕྱག་ལས་ག་རེ་གནང་ནས་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་པ་དང་བོད་གཞིས་བྱེས་གཉིས་ཀྱི་ད་ཅིག་གི་ཕ་གི་མཐུན་སྒྲིལ་དང་ཨ་ནི་ལར་རྒྱ་དང་དེ་འདྲས་ལ་ཅིག་གི་གདིང་བཞག་ནས་ཕྱག་ལས་གནང་མཁན་ཅིག་རེད། ཁོ་རང་གི་ཅིག་གི་དཔའ་བློ་ཁོག་ལ་ཆ་བཞག་ཡིན་ན་ཁོ་རང་གི་རྩ་དོན་ག་ལ་ཐུག་ཡིན་ན་འཛེམ་ཟོན་མེད་པར་གདོང་ལེན་གནང་ཐུབ་མཁན་ཅིག་དེ་འདྲའི་གང་ཟག་ཅིག་རེད། ཁོ་རང་གི་དཔའ་མཛངས་ཆེན་པོ་ཡོད་པའི་ཆ་ནས་1983ལོ་ལ་གསང་བའི་ཐོག་བོད་དུ་ཕེབས་ནས་བོད་ནང་གི་ཅིག་འཐབ་རྩོད་དང་འབྲེལ་བ་ཡོད་པའི་དཔའ་བོ་དང་དཔའ་མོ་མང་པོ་ཅིག་ལ་འབྲེལ་བ་གནང་། ད་ག་ནང་བཞིན་གྱི་བཙོན་ཁང་ནང་ཡོད་པའི་གི་ཆབ་སྲིད་བཙོན་ཟུར་ཁ་ཤས་དང་ཐུག་འཕྲད་བྱུང་། དབུས་བོད་མིའི་གི་ད་རྩ་དོན་རེད། རྒྱལ་བ་རིན་པོ་ཆེའི་དགོངས་བཞེད་རེད། དེ་གའི་བར་ཁོང་ཚོ་ལ་ཅིག་གསང་བའི་ཐོག་ནས་ངོ་སྤྲོད་བྱེད་ཐུབ་པ། ཕ་གི་གི་གསང་བ་མི་མང་ཚོ་གི་སེམས་ཁུར་དང་ཨ་ནི་ལ་རྒྱ་དང་གཅེས་སེམས་དེ་ཨ་ནི་བྲག་ནང་བཞིན་ཡོད་པ་དེ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་བཙན་བྱོལ་ནང་ལ་ཡོད་པའི་གི་ཨ་ནི་གཞུང་འདི་ལ་ཚུར་བརྡ་ལན་གནང་ཐུབ་ཡ་དེ་འདྲས་ཀྱི་ད་སྐུ་ངོས་དཔེ་བྱས་རྗེས་ཆེན་པོ་ཅིག་གནང་ཡོད་རེད། སྐུ་ངོས་ད་ད་ལྟ་རབ་ཆ་བཞག་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྲིད་སྐྱོང་འོས་མི་མང་པོ་ཡོད་རེད། ཚང་མ་མི་གཅིག་གི་ཡོན་ཏན་ཡོད་མཁན་དང་ཨ་ནི་འཇོན་མཁན་དང་ཅིག་གང་ཅིའི་ཐོག་ནས་ད་ཡོད་རེད། ཡིན་ནའི་ད་ང་ཚོ་སྐུ་ངོས་འདི་ང་ཚོ་བོད་གཞིས་བྱེས་གཉིས་མཐུན་སྒྲིལ་ཡོང་ཡག་དང་གཞིས་བྱེས་གཉིས་ཟླ་སྒྲིལ་ཐུབ་ཡག་གི་ཨ་ནི་ཟམ་པ་འདྲ་པོ་འདི་དང་བློས་བཀལ་ས་འདི་སྐུ་ངོ་ཆགས་བསྡད་ཡོད་རེད། ལྷག་པར་དུ་ཡང་ད་ལྟ་བོད་ནས་ཡོང་མཁན་ད་ཆབ་སྲིད་ཀྱི་བཙོན་ཟུར་མང་པོ་ཅིག་ད་ལྟ་རྒྱ་བོད་ཕྱི་རྒྱལ་ག་ས་ག་ལ་འཐོར་བསྡད་ཡོད་རེད། ཁོ་ཚོས་ཀྱིས་ད་ཅིག་སྐུ་ངོ་2021གི་སྲིད་སྐྱོང་ལ་ལངས་དགོས་ཡག་གི་ད་འབོད་སྐུལ་མང་པོ་ཞུས་ཡོད་རེད། ད་ག་ནང་བཞིན་ཁོ་ཚོ་ལ་ཡི་ཕར་ཚུར་ཚོ་བོད་ནས་འབྲེལ་བ་ཡོང་གི་འདུག་སྐུ་ངོས་ད་ཅིག་སྲིད་སྐྱོང་ལངས་པ་ཡིན་ན་ང་ཚོ་ལ་སྐྱིད་པའི་ཉི་མ་ཤར་ཡག་ལ་ཏན་ཏན་ཕན་ཐོགས་ཡོང་ས་རེད་ཟེར་ནས་དེ་འདྲའི་ཅིག་དང་རྒྱལ་བ་རིན་པོ་ཆེའི་དགོངས་བཞེད་སྒྲུབ་ཡག་ལ་སྐུ་ངོ་ཁོང་འདྲ་པོ་བྱུང་ན་ང་ཚོ་བློ་ཡི་བདེ་འདུག་ཟེར་འདི་འདྲའི་ཞུས་ནས་སྐུ་ངོ་ཁོ་རང་ལ་རྒྱབ་སྐྱོར་གནང་མཁན་ད་ཆབ་སྲིད་བཙོན་ཟུར་དང་ལྷག་པར་དུ་བོད་ནང་ནས་མི་མང་པོས་དེ་འདྲ་ལྗགས་ལན་བསྐུར་གནང་གི་ཡོད་རེད། ད་ནང་བཞིན་ང་ཚོ་བཙན་བྱོལ་བའི་ནང་ལ་ཡོད་པ་ཡིན་ན་ད་ཅིག་གི་གནད་ཡོད་མི་སྣ་མང་པོ་ཅིག་དཔེར་ན་བཀའ་བློན་ཟུར་པ་ཡིན་ན་རེད། ཁྲིམས་དཔོན་ཟུར་པ་ཡིན་ན་རེད། སྤྱི་འཐུས་ཟུར་པ་ཡིན་ན་རེད། སྤྱི་འཐུས་ལས་ཐོག་ཡིན་ན་རེད། དྲུང་ཆེ་དང་ དྲུང་ཆེ་ཆུང་ལས་ཟུར་སློབ་གྲྭ་ཁག་གི་འགན་འཛིན་དགེ་རྒན་དྭང་ཞབས་དམག་དཔོན་ད་ག་ནང་བཞིན་དྭང་ཞབས་དཀྱུས་མ་ཟུར་པ་ཚང་མས་ཀྱི་སྐུ་ངོ་ལ་ད་ཅིག་གི་རྒྱབ་སྐྱོར་མཐའ་གཅིག་ཏུ་གནང་ནས་ཨ་ནི་ད་ལྟ་ཅིག་གི་དྲ་ཐོག་མང་པོ་ཞིག་ནང་ལ་རྣམ་པ་ཚོ་གིས་མཁྱེན་ཡོང་གི་རེད། ད་ག་ནང་བཞིན་སྐུ་ངོས་ཅིག་རྒྱ་གར་གཞུང་གི་མི་སྣ་གནད་ཡོད་ཅིག་ལ་ད་ལོ་43་རིང་ག་ལ་འབྲེལ་བ་ཤུགས་ཆེན་པོ་ལྷག་པར་དུ་ཡ་ཅིག་གི་སྐུའི་སྲུང་བྱ་དང་ང་ཚོའི་དྭང་ཟུར་དང་དེ་འདྲས་ཀྱི་ཅིག་གི་དྭང་ཞབས་དང་འབྲེལ་བ་ཡོད་པའི་གི་ཐོག་ལ་སྐུ་ངོ་ཧ་ལས་པའི་ད་འབྲེལ་བ་གཏིང་ཟབ་པོ་ཡོད་པའི་ནང་ནས་ཨ་ནི་འབྲེལ་བ་ཙམ་མ་རེད། ཕ་གི་ཁོང་ཚོའི་མིའི་གི་གནད་འགག་རེད། རྒྱ་གར་གཞུང་གི་སྲིད་བྱུས་རེད། དེ་ཚོའི་ཐོག་ལ་ཞེ་པོ་ཞིག་ད་དོ་ནན་པོ་གནང་ནས་ཡོད་རེད། སྐུ་ངོ་ཁོ་རང་ཆ་བཞག་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་འབྲོང་ཆུང་དངོས་གྲུབ་ཟེར་ན་ད་ཅིག་མི་ཚད་འཛིན་ས་སྐྱག་རྫུན་རྒྱུན་ནས་མེད་པ་ཆབ་སྲིད་ཀྱི་དུས་བབ་ཅིག་གི་རྩེད་མོ་མ་རྩེ་མཁན་ད་ཅིག་གི་དམ་ཚིག་ལྡན་པ། དེ་འདྲས་ཅིག་ཡོད་དུས་ང་ཚོ་བོད་པའི་ད་ག་སུ་རེད། མ་འོངས་པའི་འཐབ་རྩོད་འདི་ཨ་ནི་ད་ལྟ་རྒྱ་མིའི་གི་པོ་ལི་སི་ནང་ལ་ག་རེ་ཡོད་ཟེར་ན་ད་བཙན་བྱོལ་བོད་པ་འདི་ཨ་ནི་ཨིན་ཇིའི་ནང་ལ་divided we rule ཟེར་གྱི་ཡོད་རེད། སྔོན་མ་ཨིན་ཇི་གིས་རྒྱ་གར་ལ་དབང་བསྒྱུར་བའི་སྐབས་ལ་ཕར་དུམ་བུ་དུམ་བུ་བཟོས་ཨ་ནི་བསྒྱུར་ནས་ཁ་ཤས་ལ་བཙན་དབང་བཏང་ཁ་ཤས་ལ་དཔེ་ལེགས་གྲབས་བྱས་པ་འདི་ནང་བཞིན་བྱས་རྒྱ་མིའི་གི་ང་ཚོ་བོད་པའི་སྤྱི་ཚོགས་འདི་ཧྲ་ཏག་ཏག་ཡོང་དུས་ཁོ་མ་སྐྱིད་པའི་བཟོ་ཡ་ལ་ཕར་དཀྲུག་ཚུར་དཀྲུག་དངུལ་སྤྲད་གསང་བ་ལས་ཁུངས་ཀྱི་མི་བཙུགས་བྱས་ནས་གང་ལྟར་མ་སྐྱིད་བཟོས་པའི་ད་དུས་ཚོད་དེའི་ནང་ནས་དེང་སང་ང་ཚོ་ད་ཅིག་འདས་པའི་ལོ་ག་ལ་གང་འཚམ་གྱི་རིང་ལ་ད་ཅིག་བོད་པའི་སྤྱི་ཚོགས་འདིར་ཅིག་འཁྲུག་མང་པོ་ཞིག་ཐེབས་ཀྱི་ཡོད་པའི་བཟོ་འདྲ། དེ་འདྲའི་གི་ད་རྣམ་པ་དེ་མེད་པ་བྱས་ནས་ལྷུ་སྒྲིག་ཐུབ་ངེས་ཤིག་དགོས་ཀྱི་འདུག་ད་འདི་སྐུ་ངོ་དངོས་གྲུབ་ལས་ལྷག་ག་མི་འདུག་བྱས་ནས་ད་དེ་འདྲའི་གི་དགོངས་ཚུལ་ཡོད་མཁན་དང་རྒྱབ་སྐྱོར་བྱེད་མཁན་དང་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ད་རིང་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ལ་ང་རང་གིས་རྒྱབ་སྐྱོར་བྱེད་དགོས་ད་འོ་དགོས་པ་གཙོ་བོ་དེ་གས་ཡིན། སྐུ་ངོ་ཁོ་རང་གི་བྱས་རྗེས་ཆ་བཞག་ན་ད་གཞན་དག་མང་པོ་ཞུ་དགོས་མ་རེད། ཡིན་ནའི་ཨ་ནི་ག་ཚོད་རེད། 2007་ལོ་དང་ཨ་ནི་རྒྱལ་གཅེས་དཔའ་བོ་དང་དཔའ་མོའི་བཀའ་དྲིན་རྗེས་དྲན་གཟེངས་རྟགས་ཟེར་ཞོར་འདི་ཐེངས་དང་པོ་དེ་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ལ་ཕུལ་གནང་བ་རེད། ད་ག་ནང་བཞིན་2009་ལོར་སུད་སི་མདོ་སྨད་གསེར་གྱི་གཟེངས་རྟགས་ཟེར་ཡ་དེ་ཐེངས་གསུམ་པ་དེ་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ལ་ཕུལ་ཡོད་རེད། དེ་འདྲ་སོང་ཙང་ད་ག་ཚོད་རེད། སྐུ་ངོ་ཁོ་རང་བྱས་རྗེས་བྱས་ནས་མིས་མཐོང་དང་གཅིག་གིས་བྱ་དགའ་གསོལ་རས་གནང་ཡ་རེད། དེ་ནས་ཅིག་མངོན་གསལ་དོད་པོ་གཅིག་ཆགས་པ་རེད། ད་གཉིས་པ་དེ་ལ་ག་ཚོད་རེད། ང་ཚོའི་ཆིག་སྒྲིལ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས་སྐུ་ངོ་ཁོ་རང་གིས་དུས་རྟག་ཏུ་དགོངས་ཡ་གཅིག་ལ་ཨ་ནི་United we stand, divided we fall ཟེར་ཡ་དེ་དེ་ཀུན་སློང་ཐོག་ནས་བོད་པ་དེ་གཅིག་ཏུ་སྒྲིལ་ནས་ནུས་པ་བཏོན་དགོས་འདུག་དེ་འདྲའི་ད་དགོངས་བཞེས་ཡོད་པའི་ཆ་ནས་ད་རེས་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ལ་ཨ་ནི་ཚང་མས་ཀྱིས་དེ་འདྲའི་ཅིག་ཐུགས་ལ་བཞག་ནས་ཨ་ནི་རྒྱབ་སྐྱོར་མཐའ་གཅིག་ཏུ་གནང་ཡག་གི་རེ་བ་ཡོད། ཨ་ནི་ང་རང་སེམས་ནང་ད་ད་ཅིག་2021་གི་སྲིད་སྐྱོང་གི་འོས་ཤོག་གྲུབ་འབྲས་ཐོན་སོང་ཟེར་ན་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཨ་ནི་21་གི་སྲིད་སྐྱོང་གི་ཁྲི་ལ་འཁོད་ཐུབ་པ་ཅིག་དང་མཛད་སྒོ་བྱེད་ཐུབ་པ་ཅིག་ད་དེ་འདྲས་ཅིག་མཐོང་ཡག་གི་ད་ལྟ་ནས་ང་རང་ཅིག་གི་ག་སོར་མིག་ནང་ལ་དེ་འདྲས་ཅིག་འཆར་སྣང་སླེབས་ཡོང་འདུག་དེ་འདྲ་སོང་ཙང་ངས་ད་རྣམ་པ་ཚོ་ལ་ལོ་རྒྱུས་རིང་པོ་མི་དགོས་པིག་ཏུ་བཤད་པ་ཡིན། རྣམ་པ་ཚོ་གི་ཉན་བཤད་གནང་བ་དེ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། འཇུ་ལེ། ཚེ་རིང་།